ཨ་ཡེ། ཨ་ཅེ་རྣམ་རྒྱལ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་མཐོང་སོང་ད་ད་རེས། ཨོ། བློ་བཀྲིས་ལགས་བཀྲ་ཤིས་བདེ་ལེགས། དཔལ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྐར་མ་གཅིག་ཅིག་སྒུག་བྱེད་རོགས། དེ་ནས་ང་སྐར་མ་10ཅིག་ཨ་ནི་རྣམ་པ་ཚོ་ལ་གསལ་བཤད་རོབ་ཅིག་ད་རེས་འདི་སྒང་ལ་ཨ་ནི་21st Century Unity ཟེར་སྒང་ལ་ཨ་ནི་ཅིག་ཚིག་བརྗོད་འདི་སྒང་ལ་ཅིག་རོབ་ཅིག་ཞུ་ཡ་ཡིན། ཡ་ཡ། བློ་བཟང་བཟོད་པ་ལགས་བཀྲ་ཤིས་བདེ་ལེགས། ཀརྨ་བསོད་ནམས་བཀྲ་ཤིས་བདེ་ལེགས། ད་ཁྱེད་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་རིང་པོ་རྗེས་ལ་ཡང་ཅིག་ད་ལྟ་དུས་ཚོད་ཁྱུག་ཅིག་སྐར་མ་10སྐར་མ་10འདུག་ཨ་ནི་དེ་ནས་ང་ཡང་དགོངས་པ་ཞུ་ཡ་ཡིན། ཅིག་འགྲོ་དགོས་ཡོད་ལས་ཀ་ལ་རོ། ཨ་ནི་ཚང་མ་ལ་ཡང་བསྐྱར་ཅིག་ཞུ་ཡ་ཡིན། དུས་གསུམ་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་གདུང་རྒྱུད་མི་རིགས་གཅིག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་Unity in 21st Century འདི་སྒང་ལ་ཨ་ནི་ད་དང་པོ་ཉིད་ལ་འདི་གཅིག་ཞུ་ཡ་ཡིན། ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་འདི་སྒང་ལ་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་ཡོད་མེད་ཅིག་རོ། ད་ང་རང་ཚོ་གི་གཅིག་གིས་གཅིག་ལ་རྙོག་དྲ་མང་པོ་ཅིག་མཛུབ་གུ་བཙུགས་རེས་བཙལ་བྱས་ནང་ཁུལ་ལ་རྐྱང་རྐྱང་བྱེད་བསྡད་འདི་རོ། ང་ཚོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། འདི་རྒྱུ་མཚན་འདི་ང་ཚོ་སྤྱི་ཚོགས་ནང་ལ་བོད་པའི་གི་སྤྱི་ཚོགས་འདི་ཨ་ནི་ཚོར་བ་ཤུགས་ཆེ་བ་སྤུངས། ཨ་ནི་མང་ཚོགས་ཀྱི་དམངས་གཙོ་ལ་དམངས་གཙོའི་གི་ཤེས་ཡོན་འདི་ཉུང་དྲགས། ཨ་ནི་འདི་སྒང་ལ་རྒན་པ་མི་རྒན་པ་མི་རིགས་རྒན་པ་འདི་གས་ལ་ཡ་ད་ནི་གོ་བ་ལོག་པ་མང་པོ་སྤྲད་བྱས་ཨ་ནི་འདི་ཕྱོགས་ཞེན་སྒང་ལ་ལྷུང་བྱས། ད་ལྟ་དོན་དག་འདི་ཆགས་བསྡད་ཡོད། ད་ང་དང་ཁྱོད་ལ་ཡ་འདི་དོན་དག་འདི་ཆགས་བསྡད། ད་ང་ཚོ་འཆམ་མཐུན་ག་འདྲས་བྱེད་གས་ལབ་པ་ནས་དང་པོ་རྩ་བ་འདི་ག་ནས་སྔོག་དགོས་པ་རེད་མ་གཏོགས་ཅིག་གི་ཡལ་ག་ནས་འགྲོ་བ་ཡིན་ན་ད་ཁོ་རྫོགས་ཡ་ཡོད་མ་རེད། དེ་མུ་མཐུད་ནས་རྒྱུན་ནས་གནས་བསྡད་ཀྱི་རེད། ཡིན་ན་མ་འོངས་པ་ལ་ང་རང་ཚོ་རྩོད་རྙོག་དེ་ཆེ་ཆུང་ཅིག་མ་གཏོགས་ཅིག་གི་ང་རང་ཚོ་གི་རྒྱལ་རབས་ཀྱི་ནང་ལ་ཡིན་ན་གི་ད་ལོ་རྒྱུས་དེ་ན་པའི་རྩོད་རྙོག་དང་རྙོག་གླེང་དེ་མེད་པ་དེ་ཡོད་མ་རེད། འཛམ་བུ་གླིང་ག་པར་འགྲོ་ན་ཡོད་རེད། ཡིན་ན་དམངས་གཙོའི་གི་ལུང་པའི་ཡར་ཐོན་ཅན་གྱི་ལུང་པའི་གི་ནང་ལ་དམངས་གཙོ་གི་གོ་བ་དེ་ག་འདྲ་སྒང་འགྲོ་གི་ཡོད་རེད། སྤྱི་ཚོགས་དེ་ག་འདྲ་འཛིན་སྐྱོང་སྒང་འགྲོ་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན་མཉམ་རུབ་སྒང་ལ། གལ་སྲིད་ད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་བསམ་འཆར་སྟོན་ཡ་དེ་ཚོ་གི་མང་སྟོན་དགོས་ཀྱི་ཡོད་རེད། ཆབ་སྲིད་སྒང་ལ་གོ་རྟོགས་སྒང་ལ་མང་ལག་ལེན་བསྟར་དགོས་ཀྱི་ཡོད་རེད། ལག་པ་འཆང་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་འགུལ་འདི་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལེན་དགོས་ཡ་འདི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་འདི་ལ་ང་ཚོས་བྱེད་ཐུབ་པ་ཡིན་ན། དགོས་པ་རྒྱུ་མཚན་དང་ང་ཚོ་དངོས་གནས་སྤྱི་པའི་གི་ཞབས་ཕྱི་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། རོ། གང་ཡིན་ཟེར་ན་འཛམ་བུ་གླིང་འདི་ནང་ལ་ང་ཚོ་བོད་པའི་གི་གནས་སྟངས་འདི་ག་འདྲ་ཅིག་ཡོད་རེད། འཛམ་བུ་གླིང་གི་ནང་ལ་ད་ལྟ་ང་ཚོ་གི་ཁ་གཏད་འདི་སུ་རེད། འཛམ་བུ་གླིང་གི་ནང་ལ་ད་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་དང་ག་རེ་གི་ཐོག་ལ་ནི་ནུས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ཁ་གཏད་ཆགས་བསྡད་ཡོད། ད་ང་ཚོ་ཁ་གཏད་འདི་མཁྲེགས་ཤོས་འཛམ་བུ་གླིང་གི་ནང་ལ་མི་སྡུག་ཤོས་ཅིག་དང་ཁག་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ལ་འཐབ་རྩོད་ག་འདྲ་བྱེད་དགོས་ཡོད་མེད་ཀྱི་21st century ལ་ང་ཚོ་ག་འདྲས་མདུན་སྐྱོད་འགྲོ་དགོས་པ་རེད། ང་རང་ཚོ་ནང་ཁུལ་ལ་འདི་ག་རེ་བྱས་ནས་ཆགས་དགོས་པ་རེད། འདི་ང་ཚོ་གིས་དབྱེ་བ་དཔྱད་ནས་བསལ་བྱས་མེད་པ་བཟོ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་འདི་དང་པོ་འདི་བསལ་ཡ་འདི་ང་རང་ཚོ་གི་ཚོགས་པ་མང་པོ་ཞེ་པོ་ཅིག་འདུག་ད་སྔོན་མ་འདྲ་བོ་ཅིག་ཡིན་ན་ཚོགས་པ་ལ་ཡ་བྱེད་མཁན་ཡོད་མ་རེད། གང་ཡིན་ཟེར་ན་ཚོགས་པ་གཅིག་གཉིས་གཅིག་གིས་པད་ཁོ་རང་བཤད་མཁན་གཅིག་གིས་བཤད་རྐྱང་བྱས་རོགས། ད་ལྟ་བར་དུ་ཁོ་ཚོས་གི་བྱས་དེ་ནས་ད་ཚོགས་པ་འདི་ཚོ་ལ་དཔེར་ན་རྩ་དོན་གླིང་འདྲ་བོ། ད་ལྟ་བར་དུ་ཁོ་ཚོས་ཀྱི་ཚོགས་པ་འདི་རུལ་བྱས་བསྡད་པ་རེད། ད་ ད་ག་ནང་ལྟར་གྱི་མི་མང་གི་འདི་འདྲའི་ཅིག་བཞག་བྱས་ལ་ང་ལིང་བཞག་བྱས་མི་རྒན་པ་མང་པོ་ཅིག་ལ་གོ་རྟོགས་མང་པོ་ཅིག་ནོར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། གང་ཡིན་ཟེར་ན་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་རེད་བ། གོ་བ་ལོགས་ཀ་ལེན་གྱི་རེད། སྐད་ཆ་རེ་རེ་ལ་ད་དོན་དག་མང་པོ་ཅིག་ལེན་འགྲོ་གི་ཡོད་རེད། དེ་བྱས་དུས་སྒང་ལ་ང་ཚོ་ད་ཚོགས་པ་མང་པོ་ཅིག་ཆགས་ཡོང་གི་ཡོད་རེད། འདི་ཚོ་གཅིག་གིས་གཅིག་ལ་རོགས་སྡུག་ག་ལབ་པའི་གི་ཚབ་མཛུ་གུ་བཙུགས་པའི་གི་ཚབ་འདི་མཛུ་གུ་བཙུགས་པ་ཡིན་ན་འདི་རྨ་ཁ་མང་ང་ཆགས་ཡ། ད་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་མཛུ་གུ་བཙུགས་རེས་བཙལ་བ་ཡིན་ན་ཚུར་ཕྱོགས་ངོས་ལ་སྡུག་ག་རེད་ལབ། འདི་ཕྱོགས་ངོས་ཀྱི་ཕར་ཕྱོགས་ངོས་སྡུག་ག་རེད་ལབ། དེ་འདྲའི་བྱེད་བྱེད་འགྲོ་བསྡད་པ་ཡིན་ན་འདི་རྒྱུན་ཆད་ཡ་ཡོད་མ་རེད་ད། འདི་རྒྱུན་ཆད་ཡ་དེ་ག་རེ་ལབ་ན་ཚོགས་པའི་ནང་གི་འགན་ལེན་མཁན་འགན་འཛིན་དེ་ཚོ་གིས་ཚོགས་པ་ནང་ཁུལ་ལ་ཌི་སི་ཀ་རེཇ་ལབ་ཀྱི་འདུག་ང་ཚོ་གི་མི་སྤྱོད་ངན་དང་སྤྱི་ཚོགས་དཀྲུག་ཡས་ཀྱི་དེ་འདྲ་བྱེད་ཀྱི་ཡོད་ན། དཔེར་ན་ཆ་བཞག་ཡིན་ན་པར་འདྲ་མི་འདྲ་བཟོས་ནས་བཏང་མཁན། མི་ག་ས་རྒན་པ་ལ་སྡུག་རི་སྡུག་ཟེར་བཤད་བསྡད་མཁན། ཅིག་ག་ལབ་དགོས་རེད་ད། གཞི་རྩའི་གཞི་མེད་སྐྱོགས་ཀྱི་སྐྱོན་བརྗོད་བྱེད་ཡས་དང་འདི་ཚོ་རིགས་འདི་ཚོ་པུ་ར་མེད་པ་བཟོ་ཡས་དང་ཚོགས་པའི་ནང་ལ་མེད་པ་བཟོ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དང་ཤོས་དེ་རེད། རྨང་གཞི་དེ་ང་རང་ཚོ་གི་འཆམ་མཐུན་ཡོང་ཡས་ཀྱི་རྨང་གཞི་དེ་རེད། གཉིས་པ་དེ་ད་ད་ལྟ་ང་རང་ཚོ་གི་དཔོན་པོ་རྐུབ་བཀྱག་སྒང་བསྡད་བཞག་མཁན། དཔེར་ན་སྔོན་མ་ཡིན་ན་སྲིད་ཟུར་བློ་བཟང་སེང་གེ། ད་ད་ལྟ་ཁོ་རང་ད་སྐུ་ངོ་སྤེན་པ་ཚེ་རིང་འདུག་སེ་བྱས་བྱས། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ད་དུས་རྒྱུན་དུ་བཤད་དགོས་པ་རེད་ད། འཆམ་མཐུན་ནུས་པ་མཉམ་སྤུངས་འདི་བྱེད་རོགས་བྱེད། ཨ་ནི་ཕར་ཕྱོགས་ལ་གི་ད་ག་ནང་ལྟར་གྱི་རེ་སྐུལ་བྱས་ནས་སྐུ་མཁྱེན་སྡུག་ག་རིགས་འདི་མ་བྱེད་རོགས་བྱེད། ང་རྒྱབ་སྐྱོར་མེད་ད་ཟེར། དེ་འདྲས་བྱས་བྱས་འཆམ་མཐུན་དེ་འདྲས་སྒང་འགྲོ་བ་ཡིན་ན་ཏན་ཏན་ང་ཚོ་གི་རྒྱལ་ཁ་ཐོབ་ཀྱི་རེད་བསམ་གྱི་འདུག་ར། འཆམ་མཐུན་བྱེད་ཡས་དེ་དང་ཤོས་ད་འདི་སྒང་ལ་རྒྱལ་ཁ་ཅིག་ཐོབ་ཀྱི་རེད། དེ་གི་རྗེས་ལ་ང་ཚོ་ནུས་པ་མཉམ་སྤུངས་འདི་ད་ལྟ་དུས་ཚོད་21st century འདི་ལ་ད་འཛམ་བུ་གླིང་གི་ར་དྲ་རྒྱ་གི་དུས་ཚོད། ཊེག་ནོ་ལོ་ཇི་གི་དུས་ཚོད་ཆགས་བསྡད་ཡོད། དུས་རབས་འདི་གློག་ཀླད་ཀྱི་དུས་རབས་འདི་སྒང་ལ་ར་ད་འཛམ་བུ་གླིང་འདི་དེ་འདྲའི་མགྱོགས་པོ་ཞིག་འགྲོ་གི་ཡོད་རེད་དེ། ད་ད་ལྟ་ལོ་ཁ་ཤས་ཀྱི་ནང་ལོགས་ལ་ར། མི་ཚང་མ་ཕྱི་ལོགས་ལ་འགྲོ་མ་དགོས་པ་གི་ནང་ལོགས་ཀྱི་ལས་ཀ་མ་གཏོགས་བྱེད་ཀྱི་ཡོད་མ་རེད། ད་ནང་ལ་བསྡད་ནས་ལས་ཀ་མ་གཏོགས་བྱེད་ཀྱི། ཨ་ནི་ཕྱི་ལོགས་ལ་འགྲོ་ནས་དཀའ་ལས་བརྒྱབ་ནས་ལས་ཀ་འདི་ཞེ་དྲག་ཡོད་མ་རེད་ད། ད་ང་ཚོ་འདི་གི་རྗེས་ལ་ག་འདྲས་འགྲོ་དགོས་འདུག་ག་འདྲས་ཐོན་དགོས་འདུག་ང་ཚོ་རྒྱལ་ཁབ་འདི་ཨ་ལས་སྔོན་ལ་ད་ལྟ་ཊེག་ནོ་ལོ་ཇི་འདི་སྒང་ལ་ང་ཚོ་བེད་སྤྱོད་ག་འདྲས་བཏང་དགོས་འདུག་རྒྱ་ལ་ཁ་གཏད་ནས་རོགས་ག་འདྲས་བྱེད་དགོས་འདུག་རོགས། འཛམ་བུ་གླིང་ཚང་མ་རྒྱ་ལ་ཁ་གཏད་བསྡད་ཡོད་རོགས། ད་འདི་ལ་ང་ཚོ་བེད་སྤྱོད་ག་འདྲས་བཏང་དགོས་འདུག་འདི་ནང་ལ་མང་ཆ་ཤས་ལེན་བྱས། ཆབ་སྲིད་སྒང་ལ་ཆ་ཤས་མང་ཙམ་ལེན་བྱས། ཉི་མ་རེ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 ་ཡང་ཅིག་སི་ཊེན་ཛ་གཅིག་བྲིས་ཡ་ཡོད་པ་ཡིན་ན་འདི་འདྲ་གཅིག་སྒང་ལ་ཡ་རྒྱ་ནག་སྒང་ལ་ཡ་སོ་ཤལ་མི་ཌི་ཡ་སྒང་ལ་ཐེངས་མ་གཅིག་སྤེལ་ཡ་རག་ན་ཉི་མ་གཅིག་ལ་གཅིག་སྤེལ་ཡ་རག་ན་ཆུང་ཆུང་ཅིག་རོ། འདི་འདྲས་བྱས་བྱས་ང་ཚོ་སྤྱི་ཚོགས་འདི་ཨ་ནི་ཡག་པོ་ཅིག་འགྲོ་གི་རེད་བསམ་གི་འདུག་རོ། ད་དཔེར་ན་ད་ལྟ་མེ་ཊ་ཝར་སི་ད་ལྟ་ཊེག་ནོ་ལོ་ཇི་ལེ་ཊེ་སི་ཊི་འདི་ག་རེ་ཆགས་བསྡད་ཡོད་ལབ་ན་ད་ལྟ་མཱག་ཛུ་བག་གིས་ག་རེ་བཟོས་ཡོད་ལབ་ན། ད་ཕེ་སི་བུག་ནས་ག་རེ་བཟོས་ཡོད་རེད་ལབ་ན་མེ་ཊ་ལབ་ནས་བཟོས་ཡོད་རེད། META། སོ་མེ་ཊ་ཝར་སི་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན་ཊེག་ནོ་ལོ་ཇི་གི་རོ། ད་འཛམ་བུ་གླིང་གནས་ཚད་འདི་འདྲ་སླེབས་འདུག་གོ་ཊེག་ནོ་ལོ་ཇི་འདི། སྔོན་མ་དེ་བ་ཡིན་ན་ང་ཚོས་ལབ་གོ་རོ། མི་མི་ལྟ་ནས་མདུན་ལ་སྐད་ཆ་བཤད་ཡ་དེ་འདྲ་ག་བ་ཡོང་སྲིད་ཀྱི་རེད། ལོ་25སྔོན་ལ་སྐད་བཤད་ཀྱི་ཡོད། ང་ཚོ་སྔོན་མ་བི་ཌི་ཡོ་ཀོལ་ལབ་ཡ་དེ་ད་ལྟ་འདི་ང་རང་ཚོ་དེ་སྐད་ཆ་བཤད་བསྡད་ཡ་དེ་རོ། འདི་སྒང་ལ་སྔོན་མ་བགྲོ་གླེང་སླེབས་དུས་སྒང་ག་བ་ག་བ་ད་དེ་འདྲ་ཡོང་ཡ་ཡོད་མ་རེད། ད་དུས་ལོག་ཚར་རེད་ལབ་གོ་ར། ད་ང་ཚོའི་སྤྱི་ཚོགས་ནང་སྔོན་མ་དེ་འདྲ་སྐད་ཆ་བྱུང་མྱོང་བ་ང་ཚོ་ཌིས་ཀ་སི། ད་ད་ལྟ་ག་འདྲ་འདུག་མདུན་མདུན་ལ་སྐད་ཆ་བཤད་དོ། ད་མེ་ཊ་ཝར་སི་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན། འདི་སྔོན་ལ་ད་ལྟ་གེ་མིང་འདི་འདྲ་འདུག་ང་ཚོ་གི་བི་ཌི་ཡོ་གེམ་སི་དེ་འདྲ་འདུག་བི་ཌི་ཡོ་གེམ་སི་དེ་ཚོ་ནང་ལ་དཔེར་ན་སྤུ་གུ་རྩེད་མོ་རྩེ་ཡ་དེ་རོ་བོ་ལོག་སི་རེད་བ། ཨ་ནི་རོ་བོ་ལོག་སི་ལབ་ཡ་དེ་རྩེད་མོ་རྩེ་ཡ་དེ་གེམ་དེ་ག་རེ་བྱེད་ཡ་རེད་ལབ་ན། སོ་སོ་ཕ་གི་ལ་མི་གཅིག་ཀེ་རེག་ཊར་བཟོས་བྱས་ད་ག་རང་ཨ་ནི་སོ་སོའི་གི་ད་དེ་དེ་དུག་ལོག་ག་རེ་བཟོ་དགོས་འདུག་ག་རེ་གོན་དགོས་འདུག་གོན་ཆས་ཨ་ནི་དམག་ཆས་ག་རེ་སྒྲིག་དགོས་འདུག་ག་རེ་བྱེད་ན་ད་སོ་སོའི་གི་བྱས་བྱས་ཨ་ནི་བིལ་བྱེད་ཡ་དེ་འདྲས་བཟོས་འདུག་སོ་སོ་ཀེ་རེག་ཊར་འཛུལ་ནས། ད་ད་ལྟ་མེ་ཊ་ཝར་སི་དེ་དེ་གིས་ཀྱི་ཊེག་ནོ་ལོ་ཇི་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་དངོས་སུ་ཡར་ནང་ལོགས་ལ་འཛུལ་བྱས། དཔེར་ན། ད་ད་ལྟ་ང་འདྲ་བོ་བྱས་ན་ངེད་ཀྱི་མེ་ཊ་ཝར་སི་ནང་ལ་འདི་ནང་ལ་ཕྱིན་པ་ཡིན་ན། མིག་ཤེལ་དང་ཨ་ནི་འདི་ཁ་ས་ཨམ་ཅོག་ཉན་ཡ་འདི་ ཉོ་ཡ་ཡོད་རེད། འདི་གོན་འདུག་གོན་པ་དང་ཨ་ནི་སོ་སོ་འདི་ནང་འཛུལ་བྱས་སྐད་ཆ་བཤད་ཡ་ཡོད་རེད། དཔེར་ན་ད་ཁྱེད་རང་གྲོགས་པོ་ཅིག་གི་མཉམ་པོ་སྐད་ཆ་བཤད་ཀྱི་ཡོད་ན། རེད་བ། གྲོགས་པོ་ཅིག་མཉམ་པོ་སྐད་ཆ་བཤད་ཀྱི་ཡོད་ན་ད་ངས་ཀྱི་ཨ་ནི་འགྲིག་ཡ་ཡོད་རེད། ད་འདི་ངས་ཀྱི་ག་ས་འཛམ་བུ་གླིང་གཞན་པ་ཅིག་གི་ས་ཆ་ཅིག་གི་ནང་ལ་འགྲིག་གས། ཟླ་དཀར་ནང་ལ་འགྲིག་གས། ཡང་ན་ས་ཆ་གཞན་པ་ཅིག་གི་ཨའི་ལེན་དེ་འདྲའི་མཚོ་གི་ནང་ལ་དེ་འདྲའི་མཚོ་གི་མཐའ་ལ་ཡོད་རྒྱུ་བྱས། ཡང་ན་ཅིག་འཛམ་བུ་གླིང་ས་ཆ་གཞན་པ་ཅིག་མ་འདྲ་བ་ཅིག་གི་དེ་འདྲའི་གི་ནང་འཛོམས་ནས་སྐད་ཆ་བཤད་ཡ་དེ་འདྲའི་དངོས་སུ་སོ་སོ་འདི་ནང་ལ་འཛུལ་ཡ་ཡོད་རེད་ད། རེད་བ། སྔོན་མ་ཀེ་རེག་ཊར་འཛུལ་བར་ད་སོ་སོ་གཟུགས་པོ་རང་བཟོས་བྱས་ཕ་གི་ནང་འཛུལ་ཡ་ཡོད་རེད། རེད་བ། དེ་གིས་ཀྱི་ཊེག་ནོ་ལོ་ཇི་དེ་འདྲའི་ཆགས་བསྡད་ཡོད་རེད་ད། ད་ལྟའི་དུས་ཚོད་འདི་ལ། རེད་བ། ད་འདི་ང་ཚོའི་གི་ཊེག་ནོ་ལོ་ཇི་འདི་འདྲའི་ཅིག་སྒང་ལ་རེད་བ། ང་ཚོ་བོད་པ་འབུམ་ཁ་ཤས་ཅིག་ཡོད་རེད། ས་ཡ་6ཅིག་ཡོད་རེད། དེ་གི་ནང་ལ་ནུས་པ་མཉམ་སྤུངས་དེ་སྒང་ལ་ང་རང་ཚོ་མི་རེ་རེ་གི་ད་ཚོགས་པ་མང་པོ་འདུག་བ། དེ་ཚོ་གི་བསམ་བློ་བཏང་བྱས་རེད་བ། ང་ཚོ་གི་རྒྱ་ལ་ཁ་གཏད་ཡས་ཀྱི་ལས་ཀ་ག་རེ་བྱེད་དགོས་འདུག་འདི་ནང་ལ། དེ་འདྲས་མ་ཡིན་པ་ནང་ཁུལ་ལ་ད་ཁ་སང་ད་དངོས་གནས་ཁོ་རང་ཉམས་པ་སླར་གསོ་གི་བཟང་སྤྱོད་དང་ལྡན་པའི་སྐུ་ངོ་གི་མདུན་ལ་དྲི་བ་བཏང་བ་དེ་ལ་ད་དྲི་བ་བཏང་བཅུག་གི་ཡོད་མ་རེད། བཀག་གི་ཡོད་རེད། རྒྱབ་ལོགས་ནས་སྐད་རྒྱག་གི་ཡོད་རེད། ད་འདི་ག་རེ་རེད། བཟང་སྤྱོད་རེད་པས། ད་འདི་དངོས་གནས་དམངས་གཙོ་ཚད་ལྡན་མེད་པ། ཐབས་སྐྱོ་བོ། དངོས་གནས་ཞབས་འདྲེན་རེད་བ། ད་འདི་ཚོ་ང་ཚོས་ཀྱི་ང་རང་ཚོ་གི་བསྐོས་བཞག་པའི་གི་སྲིད་སྐྱོང་། ང་རང་ཚོ་གི་རྒྱལ་ཁབ་ཀྱི་སྲིད་སྐྱོང་མཁན་ཅིག་ལ་ད་ང་ཚོས་ཀྱི་འགན་འཁུར་བྱས། དངོས་གནས་ཁོ་ལུས་ངག་ཡིད་གསུམ་གྱི་འགན་འཁྱེར་བྱས་ཆབ་སྲིད་ཀྱི་ཐོག་ལ་སུ་ལ་ཕན་པ་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་སྤེན་པ་ཚེ་རིང་ལ། སྐུ་ངོ་སྤེན་པ་ཚེ་རིང་ལ་བཤད་ཀྱི་ཡོད་མ་རེད། ད་འདི་རྐུབ་བཀྱག་དེ་ལ་བཤད་ཀྱི་ཡོད་རེད། ཁྱེད་ཚོ་སྐུ་ངོ་སྤེན་པ་ཚེ་རིང་གི་སྒང་ལ་ཚོར་བ་འཁྱེར་བྱས་ཨ་ནི་སྐད་ཆ་ཡིན་ཡང་དོན་འདི་རྒྱལ་ཁབ་ཀྱི་དོན་དག་ལ་སྐད་ཆ་བཤད་ཀྱི་ཡོད་རེད། འདི་གླེང་ཐུབ་ཀྱི་ཡོད་མ་རེད། ད་དེ་གིས་ཀྱི་ཐབས་སྐྱོ་བོ་ང་རང་ཚོ་གི་སྤྱི་ཚོགས་འདི་འདྲ་ཅིག་ལྷུང་བསྡད་ཡོད་རེད་ད། ད་ད་ལྟ་ཉམས་པ་སླར་གསོ་དཔེ་མ་སྲིད་རེད་ད། ཞབས་འདྲེན་སྡུག་ཅག་རེད་ད། སྤྱི་ཚོགས་དཀྲུག་མཁན་རེད། སྤྱི་ཚོགས་དཀྲུག་མཁན་ལབ་ན་ག་འདྲ་ལབ་ཀྱི་ལབ་ན། ང་རང་ཚོ་གི་བོད་གཞུང་ལ་ངོ་རྒོལ་བྱེད། སྲིད་སྐྱོང་ག་པར་ཕེབས་ན་ངོ་རྒོལ་བྱེད་བྱས། དེ་འདྲའི་བེ་ནར་འཁྱེར་བྱས་མདུན་ལ་ངོ་རྒོལ་བྱེད། རྒྱལ་བ་རིན་པོ་ཆེ་གི་འདི་བར་ཐ་ཌེ་ལ། སྐྱེས་སྐར་གྱི་ཉིན་མོ་དེ་འདྲའི་སྲུང་བརྩི་བྱེད་པའི་སྐབས་ལ་ངོ་རྒོལ་བྱས། བོད་པའི་གི་སྐྱབས་བཅོལ་གྱི་གཞུང་ཚབ་ནང་ལ་འཛུལ་ནས་ངོ་རྒོལ་བྱས། གལ་སྲིད་རེད་བ། ང་རང་ཚོ་གཞུང་ཚབ་ལ་ཡིན་ཏོ། གཞུང་ཚབ་དེ་ག་ཚད་གལ་ཆེན་པོ་ཡིན་མིན། གཞུང་ཚབ་ཀྱི་མཐའ་འཁོར་གྱི་ཕྱི་ལོགས་ནས་རེད་བ། གལ་སྲིད་གོམ་པ་བརྒྱབ་པ་ཙམ་གྱིས་རེད་བ། ཨིན་ཊུ་རུ་ཌར་འདི་གའི་རེད་བ། ཨི་ལི་གལ་ཆགས་བསྡད་ཡོད་རེད་ད། ཁྲིམས་ཀྱི་ཐོག་ནས་ནི་བཙོན་ཁང་འགྲོ་གི་ཡོད་རེད་ད། དེ་གས། ད་ང་ཚོ་སྐྱབས་བཅོལ་ནང་ལ་ག་རེ་འདུག་ད་ཁྲིམས་དང་ལུགས་འདུག་ད། བཟང་སྤྱོད་ལབ་ཡ་དེ་ཁྱད་པར་དེ་ག་འདྲས་སྟོན་དགོས་རེད། དབྱེ་བ་ག་འདྲས་དཔྱད་དགོས་རེད་ལབ་པ་ཡིན་ན། མི་མདུན་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་གུས་ཞབས་བྱེད་དགོས་རེད། ལྟ་བ་མ་མཐུན་ན་དྲི་བ་བཏང་དགོས་རེད། ལན་རྒྱག་དགོས་རེད། འོ་འདི་ལ་འདི་འགྲིག་མི་འདུག་ད། ཁྱེད་རང་གིས་འདི་ལབ་རྒྱུ་འདི་ལ་སྐད་ཆ་འདི་ལ་དྲི་བ་འདི་རྒྱབ་ལྗོངས་འདི་འདྲས་ཅིག་རེད་འདུག་ད། འདི་འདི་འདྲས་རེད་འདུག་ད། དེ་འདྲས་བཤད་ཤེས་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད། ང་ཚོ་21st century གི་ནང་ལ་རྗེས་འབྲང་ཐུབ་ཀྱི་རེད། གཞན་པ་ག་བ་ལ་སླེབས་ཀྱི་མ་རེད། མར་རྒྱབ་བཤིག་རྒྱག་རེད། འཛམ་བུ་གླིང་ཡར་འགྲོ་གི་རེད། ང་ཚོ་མར་རྒྱབ་བཤིག་རྒྱག་འགྲོ་གི་རེད། དཔེ་ཐབས་སྐྱོ་བོ་རེད་ད། དངོས་གནས་ཁོ་རང་། ད་སྐྱོན་བརྗོད་དེ་ཚོ་ད་གཞི་མེད་སྐྱོན་བརྗོད་ལབ་ཡ་དེ་ཚོ་དེ་འདྲ་རེད་ད། གཅིག་གིས་གཅིག་ལ་རེད་བ། སྐད་ཆ་བཤད་མཁན་མདུན་ལ་སྐད་ཆ་བཤད་མཁན་བཤད་མ་བཅུག་ཁ་བཀག་ཡ་དང་། ཨ་ནི་སྒང་ནས་སྐད་རྒྱག་ནས་ཁྱེད་རང་སྐད་བཤད་ཡ་ད་རྫོགས་སོང་། དུས་ཚོད་རྫོགས་སོང་ལབ་ཡ་འདྲ་བོ། མི་མང་ཚང་མ་ཨེ་ལབ་ནས་སྐད་རྒྱག་ནས་ད་ཆུ་ག་རེ་ཡོད་ད། འདི་ག་རེ་རག་གི་རེད་ད། འདི་བཟང་སྤྱོད་རེད་པས་ད་འདི། དངོས་གནས་འདི་འདྲས་བཤད་བསྡད་མཁན་དེ་ཚོ་ལ་རེད་བ། རྗེས་སུ་ཡི་རང་འབྲང་དགོས་རེད་ད་མདུན་ལ། དཔེར་ན་ངས་ཆ་བཞག་ན། ད་ལྟ་བར་དུ་སྲིད་སྐྱོང་ག་ཚད་ཕེབས་སོང་། སྲིད་སྐྱོང་སྲིད་ཟུར་ནིའུ་ཡོག་ལ་ག་ཚད། ནིའུ་ཡོག་དེ་རེད། རྙོག་དྲ་ཆེ་ཤོས་དེ་རེད་བ། དུམ་བུ་ཚང་མ་བཏང་མཁན་ཚང་མ་ནིའུ་ཡོག་ནས་འགོ་བཙུགས་ཀྱི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན། ད་ལྟ་བར་དུ་སྲིད་སྐྱོང་ཕ་གིར་ཕེབས་ཡོད་རེད། མདུན་ལ་ཐོན་ཐུབ་མཁན་ཡོད་མ་རེད། འདི་ག་རེ་ལབ་དགོས་རེད། ག་རེ་སྟོན་དགོས་རེད་ད་དོན་དག་ རྒྱབ་ལ་སྤྱི་ཚོགས་ལ་དཀྲུག་དང་མ་དཀྲུག་གཉིས་ཀྱི་དེ་ནས་ཁ་ཤས་རེ་གཉིས་ཅིག་གིས་ད་ཐད་གཏོང་ན་དོན་པད་ཁོ་ར་ཞེ་པོ་ཡིན། ང་ཚོ་དྲང་པོ་ཡིན། ཁོང་ཚོ་སྡུག་ཅག་རེད་མ་རབས་ལ། སྲིད་སྐྱོང་བཅུ་ཕྲག་མང་པོ་ཕེབས་ཚར་རེད་དེ་ལ་ནིའུ་ཡོག་ལ། སུས་དྲི་བ་རྐང་གཅིག་བཏང་མ་སོང་ཨ། ཉམས་པ་སླར་གསོ་གི་ད་ལྟ་འདི་སུད་སི་དེ་ལ། གལ་སྲིད་ངོ་རྒོལ་བྱས་ཡོད་ན་བེ་ནར་འཁྱེར་ནས་ཕྱི་ལོགས་ལ་བསྡད་ཡོད་ན་མི་བརྒྱ་ཕྲག་མང་པོ་སླེབས་ཀྱི་རེད། ག་རེ་ཆགས་ཀྱི་རེད་ད། དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་འདི། རེད་བ། དེ་ཚོ་རིགས་དེ་ངེད་ཀྱིས་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན་ཁྱེད་ཚོ་ཉམས་པ་སླར་གསོ་འདི་སྡུག་ཅག་ཡིན་ན་སྡུག་ཅག་ག་འདྲ་རེད། དྲི་བ་འདི་ལ་ལན་བཏང་རོགས་གྱིས་ཞུ་ཡ་ཡིན། རེད་བ། འོ་ཁོ་གཅིག་རེད་གཉིས་རེད་གསུམ་རེད། རྒྱབ་ནས་བཤད་བསྡད་པ་ན་སྤྱི་ཚོགས་དཀྲུག་ལབ་ཡ་དེ་ཁྱད་པར་འདི་ཡོད་རེད། སྤྱི་ཚོགས་དཀྲུག་མཁན་དང་མ་དཀྲུག་མཁན་ལ་ཁྱད་པར་ག་རེ་ཡོད་ལབ་ན་སྤྱི་ཚོགས་དཀྲུག་མཁན་ལབ་ན་རྒྱབ་ལ་བསྡད་ནས་བཤད་བསྡད་མཁན་ཞིག་འདུག་བ་གཅིག་བྱས། ཨ་ནི་ཕར་ཕྱོགས་ལ་སྐད་ཆ་ལོག་པ་བཤད་བསྡད་མཁན་ལ་ཡ་ཕྱོགས་པ་བྱས་ནས་ཅིག་བཤད་བསྡད་མཁན་ཞིག་འདུག་བ། འདི་གས་ལ་བཤད་ཡོད་ད། དཀྲུག་མཁན་འདི་ཚོ་རེད། དུས་རྒྱུན་དུ་ལྷག་བསམ་མདུན་ལ་བཤད་བསྡད་མཁན་འདི་གས་ལ་རོ། ད་ལྟ་བར་དུ་ངེད་ཀྱིས་བཤད་བསྡད་རྒྱུ་འདི་རོ། ང་ལ་དྲི་བ་བཏང་མཁན་བྱུང་མ་སོང་ཅེས་རོ། དྲི་བ་བཏང་མཁན་ན་ཝེལ་ཀམ་ཡིན། ང་རང་གིས་བཤད་བཞག་ཡོད་དུ་ང་རང་ལ་འགན་འཁྱེར་བྱེད་མཁན་བཤད་ཀྱི་ཡོད་རོ། ཅིག་སོ་སོ་ཡག་པོ་ཡིན་ཕར་ཕྱོགས་སྡུག་ཅག་ཡིན་འདི་འདྲ་བཤད་ཀྱི་ཡོད་མ་རེད་ད་ངེད་ཀྱིས་རོ། ད་རིང་འདི་ལ་ངེད་ཀྱིས་ག་ལ་བར་ནུས་པ་མཉམ་སྤུངས། ནུས་པ་མཉམ་སྤུངས་འདི་ག་འདྲས་བྱེད་དགོས་ཡོད་མེད། ང་ཚོའི་སྤྱི་ཚོགས་འདི་ཁ་ཕྱོགས་ག་བ་འགྲོ་གི་འདུག་མར་བེག་ཝར་ལ་འགྲོ་གི་འདུག་ཨ། འདི་ག་འདྲས་བཟོ་དགོས་ཡོད་མེད། ང་རང་ངོས་ནས་ཐབས་ཤེས་བྱས་ཡིན་ཞུ་གི་ཡོད། ད་རྒྱུ་མཚན་འདི་ཤེས་ཀྱི་ཡོད། ཐབས་ཤེས་ག་འདྲས་བྱས་ཡིན། ངས་ཚོགས་པ་བརྒྱུད་ཀྱི་ཚོགས་པ་མི་སྣ་འདི་ཚོ་གལ་ཆེ་ཡ་འདི་ཚོ་དར་ནག་ཚོགས་པ་གི་མི་སྣ་ཁ་ཤས་ཅིག་ལ་འབྲེལ་བ་བྱས་ཡིན། ཡ་བྱེད་ཀྱི་མི་འདུག་ང་ཚོ་འབྲེལ་བ་བྱེད་དགོས། ང་ཚོ་གིས་ད་ག་འདྲས་ཡར་རྒྱས་བཏང་དགོས་འདུག་ར། ཁྱེད་རང་ཚོ་མི་ནང་ལ་སྡུག་རུས་སྡུག་ཅག་དེ་འདྲ་མང་པོ་འདུག་ང་ཚོ་མི་ནང་ལ་སྡུག་ཅག་ཡོད་རེད། འདི་ཚོ་མེད་པ་བཟོ་ཡ་དེ་ག་འདྲས་བྱེད་གས། ང་ཚོ་ངོས་ནས་བྱེད་ཀྱི་ཡོད་རེད། བྱེད་རེད། ད་ལྟ་བར་དུ་བྱེད་ནས་ད་ལྟ་ང་ཚོ་འདི་ནང་ལ་ད་ལྟ་བར་དུ་ལ་ཡ་འདི་ག་ལབ་དགོས་རེད་ད། ཞེད་སྣང་ཚ་བོ་སྡིགས་ར་བཏང་བཞག་རྒྱུ་མི་གསོད་ཁྲག་སྦྱོར་བྱེད་ཀྱི་ཡིན་ཟེར་མཁན་དང་གཅིག་དམིགས་བྱེད་ཀྱི་ཡིན་ཟེར་མཁན་དེ་ང་ཚོ་ད་ལྟ་བར་དུ་ཉམས་པ་སླར་གསོ་ན་ཡོད་མ་རེད། ཡོད་པ་ཡིན་ན་ཌིས་ཀ་རེཇ་བྱས་ནས་མར་སྟོན་གྱི་ཡོད་རེད། ཡོད་མ་རེད་ད། ང་ཚོ་མར་ནུས་པ་མེད་པ་བཟོ་གི་ཡོད་རེད། ཨོ་ཡ་ཁྱེད་ཚོ་ཕར་ཕྱོགས་ཀྱི་ངོས་ལ་རྩ་དོན་གླིང་དང་ད་ལྟ་འདི་མང་པོ་ཞིག་འདུག་ག་རེ་ཟ་སྤུན་ཟླ་ག་རེ་ཟ་འདི་སྤྱི་གསུམ་ག་རེ་སྤུངས་ས་ག་མང་པོ་ཞིག་འདུག་ག་འདི་ཚོ་གི་ནང་ལ་ད་བགྲོ་གླེང་འདི་ཚོ་ག་འདྲས་འགྲོ་གི་འདུག་དཀོན་མཆོག་འུ་ཐུག་ཡ་དེ་འདྲ་རེད་དོ། ད་ཐ་མ་ཁ་ཤས་ཀྱིས་ག་རེ་བཤད་ཀྱི་འདུག་འདི་ནང་ལ་སོ་སོ་སོའི་ཡུ་ཊུབ་ཡོད་བསྡད་རྒྱུ་འདི་འདྲའི་ནང་ཨ་ནི་འཁྲུག་པ་རྒྱག་ནས་འདི་ནང་ངའི་ཡུ་ཊུབ་ནང་ལ་ཁྱེད་ཚོ་གིས་སབ་སི་ཀ་རའིབ་བྱེད་ཀྱི་མི་འདུག་ལབ་ཡ་འགྲོ་འདུག་ང་ཐོན་གྱི་ཡིན་ལབ་ཡ་འགྲོ་འདུག་ག་རེ་བཤད་ཀྱི་ཡོད་རེད་ད་འདི་ཚོ་རེད་བ། ད་འདི་ཚོ་སྤྱི་པའི་གི་དོན་དག་བསམ་བློ་བཏང་དགོས་རེད་ཀྱི་སྒེར་གྱི་དོན་དག་བསམ་བློ་བཏང་དགོས་རེད། ང་ཚོ་སྤྱི་ཚོགས་ནང་དབྱེ་བ་ཕྱེ་ཡ་འདི་ད་ལྟ་ནས་མ་ཤེས་པ་ཡིན་ན་རེད་བ། ང་ཚོ་གི་ནུས་པ་མཉམ་སྤུངས་འདི་ག་བ་ལ་སླེབས་ཀྱི་མ་རེད་ད། རེད་བ། ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ནང་ག་འདྲས་འཁྱེར་དགོས་འདུག་ལན་གྱི་སྣེ་མོ་བ་འདི་གས་ཀྱི་རེད་བ། མ་གཏོགས་ཅིག་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ལ་ཡ་འགྲོ་ཆོག་ཆོག་དང་བཤད་ཆོག་ཆོག་ཡོད་ཐོབ་ཐང་ཡོད་མ་རེད་ང་ཚོ་ལ། ཁོང་ཚོ་ལ་ཡོད་རེད་ཐོབ་ཐང་དང་འགྲོ་ས་གི་ལམ་ཁ་དེ་ཡོད་རེད། གཞུང་གི་ལས་མི་དེ་ཚོ། ད་དཔེར་ན་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་བྱས་ན་ད་རྒྱལ་སྤྱིའི་སྡིངས་ཆ་ཁག་ལ་འགྲོ་དགོས་ཀྱི་རེད། ད་ལྟ་རེད་དུས་ཚོད་རེད་བ། ཡོད་རེད་ལམ་ཁ་ཡོད་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་ད་ད་ག་རང་ཡིན་རེད་བ། ང་རང་ཚོ་ད་21st century གོམ་པ་མདུན་སྐྱོད་སྤོ་ཡ་གི་ཐོག་ལ་རྣམ་པ་ཚོ་ཚང་མ་ཐུགས་སེམས་བཞེས་རོགས་གནང་ཞུ་ཡ་ཡིན་རེད་བ། ད་ག་རང་ཡིན་རྣམ་པ་ཚོ། ཨ་ནི་སྐར་མ་གཅིག་ཞུ་ཡ་ཡིན། དེ་ལ་སྐར་མ་གཅིག་ཞུ་ཡ་ག་རེ་འདུག་ལྟ་ཡ་ཡིན། ཨོ་ལགས་སོ། ད་རྣམ་པ་ཚོ་དྲི་བ་གང་ཡང་མི་འདུག་དམིགས་བསལ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་གཟའ་འཁོར་འདི་ཨ་ནི་སྐྱིད་པོ་ཡོང་བའི་གི་ཨ་ནི་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས།